All right, all right, ཚང་མ་རོ། ཡིན་ད་ང་ད་ཅི་སྐྲ་གཏུབ་པར་འགྲོ་བསམ་ཤག་ད་ལྟ་སྐྲ་གཏུབ་པའི་རག་མ་སོང་། ལམ་ཁ་ལ་ནི། ཨ་ཅི་སྐལ་བཟང་ཚོ་སླེབས་ཤག་ལེ། ཅོ་ཤི། ཨ་འདི་ཕོ་གསར་དེ་སུ་རེད། སའི་འདི་ལྟེ་བ་ཆི་སྐྲ་ལ། ཨ་འདི་འདྲ་ཆི་སྐད། དེ་ད་བཀྲ་ཤིས་ཕུན་ཚོགས། ཡག་པོ་ཞིག་སྟོན། ཡག་པོ་ཞིག་སྟོན། དེ་ཤོད་ད། བཀྲ་ཤིས་ཕུན་ཚོགས་སུབ་གཏོང་གི་ར། ཟེར་སུ་ད་ད། ཝའོ། དེ་ཁོ་སི་ཊལ་གཏོང་གི་ད། གཙང་མ་གྱིས། ཞལ་ཆུར་ཞལ། རེད། རེད་གཏོང་གི་འདི་ད། དེ་ཤོད་དེ། ཨའུ་ཙི་སུ་ཤོད་ད། དེ་ཤོད། ཨའུ་ཙི་སུ་ཤོད་ཨ་ན་དེ། ཕ་ག་དེ། ཁོ་ཚ་ག་དེ་ད། ཨ་ཕ་ཚ་ག་དེ། ཨ་ཕ་ཚ་དེ་ཐང་ཅི་མ་སེ། ཧའི་ལོ། ཨ་མ་དེ་ཤོད། ཝའོ། ཨ་ཅི་པ་མོ་ལ་ད། ལ་ད་ཨ་མ་ཧ་ཡར། ཨ་ཅི་པ་མོ་ལབ་ལ་ད། ཨ་ཅི་པ་མོ། ཨ་ཅི་པ་མོ། ཨ་ཅི་མ་ད་ཁོ་གཉིས་ཨ་མ་པ་མོ་རེད་ཝེ། ཨ་ནི་ཁྱོད་ཚོ་ད་ཅི་གནམ་གཤིས་ཡིན། ཉི་མ་ཡག་པོ་ཤར་འདུག་ལ་ས། ཉི་མ་དངོས་གནས་ཡག་པོ་ཤར་སོང་། སྤྲིན་པ་དེ་ཚོ་པུ་ར་ཕར་འགྲོ་སོང་། ཡག་པོ་དཔེ་ཆགས་ཤག་གནམ་གཤིས། དེ་ང་ཚོ་ད་ཅི་པི་ལ་ནིང་འགྲོ་བསྒྲིགས་བསྡད་ཡོད། ད་ཅོ་ཡེ་ཤེས་ད་ཅོ་ཡེ་ཤེས་ཁྱོད་ཚ་བོ་ར་ཀེབ་ཊེན་སཱབ། ང་ཚོ་བ་ཅི་ཡུ་ཊུབ་ནང་ལོགས་ཀེབ་ཊེན། ད་ང་གཉིས་ཌིས་ཀ་སི་མང་པོ་བྱེད་བསྡད་ཡོད་ད་ཅི་ནི། རེད་མ་རེད་ཀེབ་ཊེན། ཀེབ་ཊེན། ཌིས་ཀ་སི་མང་པོ་བྱེད་ཡིན་པ། ག་རེ་ཀེབ་ཊེན། ག་རེ་ཀེབ་ཊེན། ལ་དྭགས་ཀེབ་ཊེན་རེད་ཞུ། ལ་དྭགས་དང་ཛ་སྐར་ཀེབ་ཊེན། ཝའོ། བཀྲ་ཤིས་ཕུན་ཚོགས་ཧེར་སི་ཊལ་དེ་ཡག་པོ་ཞིག་སྟོན། གདོང་པ་ཁ་ཐུག་སྟོན། ད་ཕ་སའིཌ་སྟོན། དེ། ཨོ་ཟི་ཏི། ཝའོ། ཡག་པོ་འདུག Nice. All right, ཚང་མ་ལོ། ཨ་ནི་ད་ཁྱོད་ཚོ་ངའི་ཧེར་སི་ཊལ་དེ་ག་འདྲ་མཐོང་སོང་། ང་ཚོ་ང་བིར་ཌ་ཁོན་བྱས་ཡོད། ད་འོ་དེ་ལ་རྒྱུན་རིང་པོ་ཅིག་ལ་གཏུབ་ཡོད་ར། ཡོད་རྒྱུན་རིང་པོ་ཅིག་ལ། དེ་ལས་ནི་ཡར་སླེབས་པ་ནས་བཞིན་ཆ་གཏུབ་མེད་བསམ་སོང་། ད་ངས་གཏུབ་ཡོད་ནས་ཡང་དྲན་གྱི་མི་འདུག་ར། ཡ་གཏུབ་མེད་བསམ་སོང་། ཨོ་ཁེ། ད་ཁྱོད་ཚོ་ངའི་ཧེར་སི་ཊལ་དེ་ག་འདྲ་འདུག་ཁྱོད་ཚོ་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གྱིས། ནམ་རྒྱུན་ང་སྐྲ་ཐུང་ཐུང་བཞག་ཡོད། ད་འོ་དེ་ག་རང་བཞག་ཊ་རའི་བྱེད་ཡིན་ར། དེ། ད་ལོ་གསར་སླེབས་རན་རེད། ད་མི་དེ་ཚོ་ཡར་སླེབས་འགོ་ཚུགས་ཀྱི་འདུག་ར། ག་ལེ་ག་ལེ་ད་ཚོང་རྒྱག་ས་ནས་ཡར་སླེབས་འགོ་ཚུགས་ཀྱི་འདུག་ཨ་ནི་གནམ་གཤིས་པའི་ཁ་ལོ་རུང་ནས་དགུན་ཁ་ལ་གནམ་གཤིས་གྲང་མོ་ཞིག་སྟོན། དེ་བ་གྲང་མོ་སྟོན་ན་ནི་བ་ལ་ཚོང་ཡག་པོ་ཆགས་ཡོད་ར། ད་ལོ་ཨེ་འདྲ་ཞུ་ཞུ་ཡག་པོ་ཆགས་མ་སོང་། གནམ་གཤིས་ཁ་ལོ་གནམ་གཤིས་གྲང་མོ་ཞུ་སྟོན་མ་སོང་སོ། བ་ལ་དེ་ཞིག་ཁ་ལོ་ད་ཁ་ཤས་ཚོང་ཡག་པོ་ཆགས་ཡོད་རེད། ཁ་ཤས་ཆགས་ཡོད་མ། ད་མང་ཆེ་བ་ཅིག་ཡག་པོ་ཆགས་མེད་འགྲོ་ལབ་ཀྱི་འདུག་ར། འོ་དེ་འདྲ་ཆགས་རེད། ད་གནམ་གཤིས་ད་དེ་རོ། ད་གློ་བལ་ཝར་མིང་ང་ནི་དེ་རོ་ད། All right, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back, welcome back. ཚང་མ་ལོ་ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་དེ་རིང་ཁྱོད་ཚོ་མཐོང་དང་ངའི་རྒྱབ་ལ་གནམ་གཤིས་ཉི་མ་ག་འདྲ་ཤར་མཐོང་དང་། ཉི་མ་ཡོད་ཡག་པོ་ཤར་ཤར་ཨ་མ་དཔེ་ཡག་པོ་དཔེ་ཡག་པོ། གནམ་གཤིས་ཡག་ཐག་ཆོད་འདུག་ཞིག་ནས་ད་ལྟ་ཇ་བུ་སྐོར་འགྲོ་དགོས་མེད་དེ་ག་ར་གྱོན་འགྲོ་ཡ་ཡིན། ད་ལྟ་སྨན་ཁང་ཞིག་འགྲོ་དགོས་ཡོད། སྨན་ཁང་ཞིག་འགྲོ། དེ་ནས་ལས་ཀ་གཞན་པ་ཅིག་ཡོད་དེ། སོ་རི། ཅ་ལག་དེ་འདྲ་ཡར་བཏང་དགོས་ཡོད། པོ་སི་ཊི་ཨོ་ཕིས་ལ་བཏང་དགོས་རེད། དེ་ནས་ད་ལྟ་ང་རྗེས་ལ་ཆོས་ལུགས་དགོན་པ་འགྲོ་ཡ་ཡིན། ཁྱོད་ཚོ་སྟོན་རྒྱུ་ཡིན་ཆུ་ར་ཐྲི་ཆོས་ལུགས་དགོན་པ་ལ་ག་རེ་ཡོད་མེད། Alright, ཚང་མ་ལོ། Stay tuned and check out my new hairstyle. དྲན་པ་ཅིག་ཤག་ཁྱོད་ཚོ་ལ་ཡ། དེ་ངས་འདི་ལ་ག་ཡོང་གི་ཧུ་ཌི་ག་ཅིག་ངེད་ཀྱི་ཨི་ལི་རོ་ཌི་ལ་ཧུ་ཌི་གྱོན་རོགས་བྱེད་ད་ལབ་སོང་ཨ། མེ་སུར་སླེབས་པ་ནས་འོ་དེ་ལ་ཧུ་ཌི་གྱོན་རོགས་བྱེད་ད་ལབ་ནས་ཁོང་ཚོ་གྱོན་རོགས་བྱེད་སོང་ཨ། ཁྱེད་མ་དེ་ངས་འདི་ལ། འོ་དུ་དུ་བུ་མོ་གཉིས་ཨི་ལི་རོ་ཌི་ལ་ཐུག་སོང་ཡ། ཨ་ནི་ཚ་ལ་མོ་གི་སྐད་ཆ་བཤད་རོགས་བྱེད་སོང་ཡ། དེ་ཧུ་ཌི་གྱོན་རོགས་བྱེད་ག་ལབ་ནས། སོ་དེ་སྔོན་དེ་ལ་ཁ་སང་ཉི་མ་ཁ་ཤས་སྔོན་དེ་བ་ལ་ང་བུ་མོ་ཆུང་བ་དེ་ང་ཐུག་སོང་ཡ། ཨ་ནི་མོ་རང་ལ་ཡ་རོ་ངེད་ཀྱི་ཁྱོད་རང་ལ་གིཕ་སྤྲད་དགོས་ལབ་ཡིན་པ། རྔན་པ་འདྲ་ཞིག་སྤྲད་དགོས་ལབ་ཡིན་པ། ཨ་ནི་མོ་ཡོ་ཡ་ཡ་ལ། དེ་རིང་མོ་ཁོ་ཚོ་ལ་བུ་མོ་གཉིས་ཡོད་རོ། དེ། ཊི་བེ་ཊན་ཊི་ཤར་གཉིས་སྤྲད་ཡིན་པ། དེ་སྤུ་གུ་ཅིག་རེད་ཡ། ད་ཡ་སྤུ་སའི་ཛི་རེད། སའི་ཛི་28དང་32རེད། ད་ཁོ་རང་གཉིས་ལ་གིཕ་རེད་རོ་དེ། ད་ཁོ་རང་གཉིས་ལ་སྤྲད་ཡིན་མ། འོ་དེ་འདྲ་རེད། དེ་ངོས་དེ་ཧུ་ཌི་དེ་ཉོ་ཡ་ཅིག་མ་རེད། དེ་ངོས་ཁྱོད་རང་ཚོ་ལབ་པ་ནང་བཞིན་ཉོ་ཡ་ཅིག་ཡིན་ན་ངའི་ཁ་ཡ་ནས་བྱེད་ཐུབ་རེད། ཉོ་ཡ་ཅིག་མི་འདུག་ངའི་ཁ་བྱེད་ཐུབ་མ་རེད། That's why ཉོ་ཡ་ཅིག་སབ་སི་ཀ་རའི་བར་ང་ཚོ་གཉིས་ཀྱིས་ཧུ་ཌི་ཅིག་སྤྲད་ན་བསམ་སོང་བསམ་སོང་ལབ་ཡི་འདུག་ར། Don't worry, I'm here. ང་རང་གི་པྲོ་ཌག་སྤྲད་ཡ་ཡིན་ལས་རང་ཚོ་ལ་རོ། Yeah, yeah, thank you. All right, ད་ང་ད་ལྟ་དེ་ཆོས་ལུགས་དགོན་པ་སླེབས་ཚར་ཡིན། མཆོད་རྟེན་ཆེན་པོ་ཅིག་ཡོད་ད་དེ་ལ། ཨ་མ་དེ་ལ་གྲ་སྒྲིག་ཡོད་ཆེ་ཤི། བྱས་ད་ཁ་སང་བྱས་ཤག་རེད་གྲ་སྒྲིག་དེ་རིང་ཉིན་མོ་ཐ་མ་དེ་རེད། ཡིན་ཙང་ད། ཡ་ཡ་གྲ་སྒྲིག་བྱས་ཤག་Firstly, ཞོགས་པ་བདེ་ལེགས། Good morning. ཨོ་སེམས་ཚར་ད། དུ་ཁྲ་ཁྱོ་པེ་ཤེས། དེ་མེ་ཏོག་དེ་སྡུག་གུ། ཨ་ནི་ཨེ་ཞལ་ཟས། ད་དགོང་དག་ད་རེད་དོ། དེ་ཤེས་ཧོ། དེ་དགོང་དག་རོ། དགོང་དག་ཆུ་ཚོད་ག་ཚོད་ལ། Evening. ཉི་མ་བདུན་ཉི་མ་བདུན་རེད་ད། ཉི་མ་བདུན་བར་རོ། ད་དེ་རིང་ཆོས་ར་རིན་པོ་ཆེ་གི་ཆུ་ཚོད་5་པ་ནས་ཨ་ནི་དེ་ལ་ཚོགས་པ་ཚོགས། ཆུ་ཚོད་5། ཅིག་གི་འདས་མཆོད། དེ་ནི་དབང་སང་ཉིན། ཧེ་སི་མཐོང་ད། མེ་ཏོག་ག་ས་མེ་ཏོག་ཡོད་དེ་ཅི་ཤི། དབང་སང་། ད་ལྟ་ཆུ་ཚོད་5་པ་ནས་འགོ་ཚུགས་རེད་ལ་ས། ཡང་ད་ད་ལྟ་ཉི་མ་ས་ཉི་མ་བདུན་ཞིག་ནས་མོ་ར་གྲ་སྒྲིག་བྱེད་དེ་རེད་ལ་ས། འོང་ད་འདི་རེད། ཨ་ནི་ང་ཚོ་ད་ལྟ་འདི་བྱས་ཚེ་གྲ་སྒྲིག་གང་ཟག་ག་རེ་ལབ་ན་ཆོས་ར་རིན་པོ་ཆེའི་སྐུ་གོང་མ་ག་ཅིག་འདས་མཆོད་རེད་ར། འོང་འདི་རེད། ད་ཁྱེད་རང་ཚོ་ཧ་གོ་བ་ཡིན་ན། སངས་རྒྱས་བཅོམ་ལྡན། ག་འདྲ་གྲ་སྒྲིག་བྱེད་ཤི། ནང་ཚོགས་པ་ཚོགས་འདུག་ད་ད་ལྟ། ང་ཚོ་དེ། དུག་ལོག་རིན་པོ་ཆེ། ཆོས་ལོ་རིན་པོ་ཆེ་གི་སྐུ་པར། ད་ངས་ཁྱོད་ཚོ་ད་ལྟ་དེ་སྟོན་དུས་ད་ཁྱོད་ཚོ་ཡ། ཆོས་ར་དགོན་པ་ལ་ཁ་སང་ནས་གྲ་སྒྲིག་བྱེད་དུས། ཏོ། འདི། ཨ་མ་མ་མ། ཨང་སོ་ཡ། ཡག་པོ་གྲ་སྒྲིག་བྱེད་དང་ཤང་སྟེ། འདི་གང་ཟག་མཆོད་རྟེན་འདི་གང་ཟག་སྐོར་ར་སྐོར་བྱས་ཤིང་། དེ་མ་ལྟོས་པ་ནི་གང་ཐུབ་རེད། ད། ད་ཡིན་ཁྱོད་ཚོ་ཆུ་ཚོད་5་པ་ཙམ་ལ་ནི་འགོ་བཙུགས་ཀྱི་རེད་ལ་སོ། དུས་ཐུང་ཡིན་ཁྱོད་ཚོ་སྟོན་འོང་རོགས། ད་ལྟ་དེ་ཁོང་ཚོ་གྲ་སྒྲིག་བྱས་ཏེ་བཞག་ཁར། འདི་དཀྱིལ་མ་དེ་དང་། རྐུབ་བཀྱག་འགྲིག་གི་འདུག་དེ་སྙིང་རྗེ་མོ་འདུག་ཡ་འགྲིག་ག་འདུག་ཡ། རེ་ཞིག་པེག་བྱས་དོ། འདི་ད་ང་ཚོ་འགྲིག་ཡིན་པ་གང་ཚ། གང་འདྲ་སྙིང་རྗེ་མོ་འདུག་འདི་འདི་རང་རེད་ལབ་མི་འདུག་རེད་མི་འདུག་དེ་ཡང་རེད་མི་འདུག་ད་ང་ཚོ་དེ་ཟ་ཁང་ཟ་ཁང་ལས་ཟ་ཁང་ཟ་ཁང་ལས་ལེན་ག་ལེར། ག་ལེར་དེ་ལ་ཟ་ཁང་། རིན་པོ་ཆེ་ཕ་ཇོ་ཕ་ཇོ་དེ་མའོ་རིན་པོ་ཆེ། ཟ་སྒམ། མིང་། ཟ་སྒམ་ལ་ཡིན་པ། ཟ་སྒམ། ཨོ་ཡ་ད། ང་ཚོ་དེ། བོད་ནས་འདི་ཚོ་འདུག་བོད་ལ། ཡ་ད། གྲྭ་ཆས་འགྲོ་དེ་ར། ཨོ་དེ། ཡ་ད་ཁྱེད་ད། ཨོ་ཡ། ཨོ། གཅིག་བཞག་གཅིག་བཞག་ཨོ་ཡ། ཨོ་ཁེ། ཡ་ཡ། ཡ་ཏིས་ཏེ་ཡ་ར་ཟ། ཡ་ན་མ་ང་ལ། ཁ་སང་དེ་བ་ལས་ད་ར་མ་ས་དེ་རིང་ལས། ཨོ་ཡ་དེ། ཨོ་ཡ་དེ་ད་ཁོ་ཚོ་ཕོ་གསར། ཕོ་གསར་རེད་ལེ་ང་ཚོ་ཕོ་གསར། ད་ཁ་སང་དེ་བ་ཆེ་ལས་ར་མ་སོ་ཡ། ད་དེ་རིང་ལས་ར་སོ་ཨ་ནི། སོ་སོ་ལས་ཀ་བྱེད་ར་སོ། དེ་འདྲའི་རེད་དེ། ད་ཚང་མ་ལ་རེ་རེ་རེ་བཞག་དགོས་ཀྱི་ར། འདི་རེ་རེ་རེ་བཞག་དགོས་ཀྱི་ར། བཞག་བཞག་འགྲིག་ར། ད་ལྟ་ཡོད་ས་རེད་ད། རྫོགས་སོང་། ད་རྫོགས་སོང་གོ། ཨོ་ཁེ། ད་ད་ལྟ་རང་ཚུར་ལེན་རོ་ནང་ལ། སྨན་ཁང་འགྲོ་ཡིན། འདི་ནེག་སི་སྨན་ཁང་འདི་སྨན་ཁང་འགྲོ་ཡིན། འདི་ནེག་སི་ཇོ་རི་དགོན་པ་འགྲོ་སོགས་ཁྱོད་ཚོ་མཐོང་སོང་། ཆུ་ཚོད་5་ལ་ཆུ་ཚོད་4་ཕྱེད་5་ལ་ཤོག་ལ་ཟེར། ཨ་ནི་ངས་ཁྱོད་ཚོ་འོ་དེ་སྟོན་དགོས་ར། འདི་ནེག་སི་ཌའི་རེག་ཁོ་ར་ང་ད་ལྟ་ཐོག་ཁ་པོ་སི་ཊི་ཨོ་ཕི་སི་འགྲོ་ཡིན་པ། པོ་སི་ཊི་ཨོ་ཕི་སི་ཅ་ལག་བཏང་དུས་བཏང་དེ་ཁོ་ར་ལ་ཆུ་ཚོད་སྐར་མ་40་སྐོར་སུ་ཡ་ཨ་མ་ཞུ་སྐོར་དེ་རིང་ཡོད་སྐོར། ནམ་ཆུ་ད་མགྱོགས་པོ་མགྱོགས་པོ་ཚར་གི་དེ་རིང་ཡོད་སྐོར། ཨོ་ཁེ། ཡག་པོ་གཏོང་གི་འདུག་ད། ཡག་པོ་གཏོང་། ཨོ་ད་ད་ལྟ་དེ་ཚོགས་པ་ཚོ་དེ་བཞག་བཞག་སོང་། གློག་ཁྲ་ཆེ་ངེས་རེད་ཤག་ད་ང་ཡོང་མྱོང་སོང་ཤག་ད་དེ་གོ་པྲོ་རེད། ཛུམ་འཐེན་ཡ་ཡོད་མ་རེད། ཛུམ་འཐེན་ཡ་ཡོད་རེད། ཁོ་གིས་བརྙན་ཛུམ་འཐེན་མ་སོང་། ཌའི་རེག་ཤར་བྱས་སོང་། ད་ང་ཚོ་དེ། སུ་མན། ཡ་ཚང་མ་ཏིས་ལེ། ཨ་ནི་ལོ་གསར་གྱི་གཞས་ཡག་པོ་བཏང་སྟ། འདི་ཚང་མ་ཉན་རོགས་གྱིས། ཨའོ་ལོ་གསར་གཞས་ལེར་དོ་ཁོ་ཟེར། ཆོས་བཟང་བི་ལོག་95། 2024་གི་དེ་ལོ་གསར་གྱི། ནམ་རེད་ད། ག་འདྲ་ཡག་པོ་ཡག་པོ་མཐོང་གི་འདུག་གློག་འོད་དུ་མཐོང་དེ་དེ་བ་དུ། ཡག་པོ་མཐོང་འདུག་དཔེ་ཡག་པོ། དཔེ་ཡག་པོ་མཐོང་འདུག་དཔེ་ཡག་པོ། ཨོ་ཁེ་ད་ཁྱོད་ཚོ། ཆོ་ལོ་རིན་པོ་ཆེ་སྐུ་གོང་མ་ཁ་ཅིག་འདེམས་ཆོས་རེད་དེ་ཁྱེད་རང་ཚོ། འདི་ཐེངས་མ་གསུམ་པ་རེད་ལ་ཟེར་ད། ཐེངས་མ་གསུམ་པ། ད་ལོ་རྟག་པ་དེ་བྱེད་རེད་ལ། ཡེས་བླ་མ་ལགས། ད་ང་ཚོ་དེ་བཏུང་དེ་རེད་དེ། ང་མ་ཇ་ཡོད་ཞིམ་པོ་བཏུང་། ཇ་བཏུང་དེ་སི་ཟ། ཇ་བཏུང་དེ་སི་ཟ་བྱེད་དེ། ད་བ་དང་མ་ལ། ལག་པ་ལ་འབྲས་སྤྲད་སོང་ད་དང་འབྲས་སིམ་དེ་དེ། འབྲས་འདི་ནང་ཆུ་དེ་ག་རེ་བྱེད་དགོས་ད། ཆུ། དེ་འབྲས་སིམ། འདི་འབྲས་འདི་ནང་ཆུ། ཀ་ཅུ་ཉི་མ་ཡོད་ཅི་ཟེར་མགྲོན་ལ་ཅི་ཅི་སྤྲད་ཟེར། རྒྱབ་ལོགས་ལ་མི་མང་པོ་སླེབས་ཤག་རྒྱབ་ལོགས་མང་པོ་སླེབས་ཤག་ཐང་ག་འདི་དྲང་པོ་དང་། འདི་རྒྱབ་ལྟ་དེ་ར་ང་ཚོ་གང་ས་ཐང་ག་ཞིག་ཐང་ག་བ། ཐང་ག་དེ་ཞིག་ག་འདི་ཕ་གང་ས་ཐང་ག་ཞིག་འདི་གང་ས་ཐང་ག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 ་འདི་མ་དོ་ཐང་ག་འདི་འོ་ར་དོ། ཐང་ག་ཀེང་ཤི་དེ་གང་ཡིན་ས་དེ། འདི་ཡིན་རྒྱབ་ཐང་ག་ཨོ་ད་ད་ཅིན་ཆུ་ཚོད་1་འགྲོ་ཆུ་ཚོད་1། ད་ཅིན་ནི་ཡ་ང་ཚོ་བསྡད་དེ་ཡོད། ད་འདི་ལ་བདེན་པ་དོན་དེ་ཤ་ད་ད་བི། ཇ་སྤྲད། དེ་སི་སྤྲད། ཨ་འདི་མཆོད་མེ་དེ་སྤར་དོ། སྟོང་མདོག་མཆོད་མེ། ང་ཚོ་མཆོད་མེ་སྤར།